དགེ་རྒན་ཡང་ནུས་པ་ཞིག་འདུག་ཟེར་ཅིག་དངོས་གནས་ངས་བལྟས་ན་གནས་ཚད་མཐོ་པོ་ཞིག་སླེབས་རེད་བསམ། འཛམ་གླིང་ནང་སྤྱི་ཚོགས་དང་མི་རིགས་འདྲ་མི་འདྲ་བརྒྱ་ཕྲག་མང་པོ་ཡོད་རེད་པ། བོད་པ་ཚོས་མཐོང་གི་ད་གཅིག་བྱེད་དུས་སྟོབས་ཆེན་རྒྱལ་ཁབ་ཀྱི་སྤྱི་ཚོགས་ཀྱི་མཐོང་བྱས་པ་འདྲ་པོ་ཞིག་ད་ལྟ་སླེབས་ཡོད་པ་རེད། ཁོ་དེ་འདྲ་ཡིན་ཙང་ང་ཚོ་ལོ་ཤས་ཡིན་ནའི་ང་ཚོ་གཅིག་གཅིག་ལ་སེམས་གསོ་དང་སེམས་ཤུགས་སྤར་ཡག་ཅིག་ཚིག་གཅིག་གཉིས་ཞུས་ན་བསམ་ད་སྙིང་རྗེ་དེ་འགྲོ། ཨ་ནི་སྤྱིར་བཏང་ང་ཚོ་ཤེས་པ་ར་དམངས་གཙོ་དེ་ཀ་བ་གསུམ་ཡིན་པ། དེའི་ནང་ནས་ཀ་བ་བཞི་པ་དེ་ང་ཚོ་གསར་འགོད་པའི་སྒྲིག་འཛུགས་དེ་ག་ཡིན་ཟེར་ན། ད་ད་ལྟའི་སྐབས་དེ་གསར་འགོད་པའི་སྒྲིག་འཛུགས་དེ་རྦད་དེ་ག་ཚོད་གྱོང་མང་པོ་ཞིག་ཕོག་པའི་དུས་ཚོད་ཅིག་རེད། ཡིན་ནའི་དེའི་སྐབས་དེ་ལས་ང་ཚོས་སྤྱིར་བཏང་ད་བོད་པའི་ནང་གནས་ཚུལ་དེ་ཤེས་ཀྱི་རེད་དེ། ང་ཚོས་གསལ་བཤད་ཡག་པོ་གནང་དགོས་ཀྱི་འདུག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ཕྱག་ལས་གནང་མཁན་ཟིན་ནའི་འདྲ། Voice of America ད་ང་ཡི་འདི་ན་ཡོད་རེད་པ། ད་ལྟ་བར་དུ་ལོ་25 30 སོ་གྲངས་རིང་ལ་བོད་སྤྱི་པ་ལ་ཕན་པའི་ཕྱག་ལས་གནད་འགག་ཆེན་པོ་བསྒྲུབས་ཡོད་རེད་བསམ་གྱི་འདུག་ད་རེ་གཉིས་རེ་གཉིས་ཉི་མ་རེ་ལ་ཆུ་ཚོད་གཅིག་གཉིས་བསྟི་བ་དེ་འདྲས་ཡོད་འགྲོ། ཡོད་དེ་ཡོད་མ་ཚིག་དེ་ཤིང་རྟའི་ཡོད་དེ་ནི་ད་ང་དེ་སེམས་ཉིད་བྱ་དེ་ཡིན་ནའི་མང་ཆེ་བས་དངོས་གནས་སེམས་ཤུགས་དང་སྦྲགས་ད་འདི་བོད་སྤྱི་པའི་ལས་ཀ་རེད་དགོངས་བྱས་ཕྱག་ལས་གནང་བ་ངས་ད་ནི་ཡོངས་གྲགས་རེད་བསམ་འདུག་ཁོས་འདི་ད་བོད་མི་མང་ལ་གསལ་བཤད་གནང་དགོས་རེད། ད་ལྟའི་སྐབས་དེ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་དང་VOAགཉིས་ཆ་སྒོ་བརྒྱབ་པའི་བཟོ་ཅིག་རེད་དེ། འདི་ང་ཚོའི་ལས་ཀ་བྱེད་མཁན་ཚོའི་ནོར་འཁྲུལ་བྱུང་བ་འདི་མེད་ན་དུ་ཨ་རི་གཞུང་གི་ལམ་སྟོན་དང་སྲིད་བྱུས་མ་འགྲུབ་པ་དེ་འདྲའི་མེད་པ་དེ་ཡིན་གཅིག་མིན་གཅིག་འགྲེལ་བཤད་སྐྱོན་ཡ་དེ་གལ་ཆེན་པོ་རེད་བསམ། མི་མང་གི་ཤེས་རྟོགས་ཆེད་དུ། དཔེར་ན་མང་པོ་དེ་མཁྱེན་གྱི་མི་འདུག་ཨ། ད་ཊྲམ་སྲིད་གཞུང་གི་སྲིད་བྱུས་ལ་རྒྱང་སྲིང་གི་རིགས་ལ་ཨ་ནི་གཞུང་གི་འགྲོ་སོང་ད་ཕན་ཐོགས་མི་འདུག་ད་ལྟ་བ་བྱས་ནས་བཤད་དགོས་རེད་པ། འདི་བྱེད་དུས་ང་ཚོ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་དང་VOAགི་བོད་སྐད་སྡེ་ཚན་འདི་གཉིས་ད་ཆུང་ཆུང་རེད་པ། ཌོ་ལར་ས་ཡ་ཁ་ཤས་ཅིག་རེད། དེ་ནི་ཆེ་ས་ནས་ཞུས་པ་ཡིན་ན་ཨ་མི་རི་ཀའི་གཞུང་གི་འདི་ཞིག་གསུང་ཨ་Corporation for Public Broadcastingཟེར་གྱི་ཨ་མི་རི་ཀའི་ནང་ཁུལ་ལ་རྒྱང་སྲིང་ཁག་ལ་རོགས་པ་བྱེད་ས་དེ་འདི་རེད། ད་ཨ་མི་རི་ཀའི་ས་ཆ་ཁུག་ཀྱོག་གྲོང་གསེབ་ཁག་ཨ་ནི་གཅིག་གྲོང་ཁྱེར་ཆུང་ཆུང་དཔལ་འབྱོར་ཞེ་དྲག་མེད་པ་དེ་འདྲ་ལ་མི་མང་ལ་ཕན་པའི་རེ་ཌི་ཡོ་དང་ཊི་ཝི་སི་ཊེ་ཤན་1500ཙམ་ཨ་རི་གཞུང་གིས་འགྲོ་སོང་བཏང་འདུག་ད་དེ་རིང་དེའི་འགྲོ་སོང་དེ་ག་བས་བཅད་པ་རེད། བཅད་པས་མ་ཚད་འགྲོ་སོང་འདི་དངོས་གནས་བྱས་ན་ལོ་གཉིས་སྤྲད་མ་དངུལ་སྤྲད་བྱས་དེ་ཚོ་ཕྱིར་འཐེན་བྱས་ཚར་འདུག་ཨ་ནི་དེ་དང་འདྲ་བ་ད་ལྟ་Radio Free Europeཟེར་ནས་ཕལ་ཆེར་སྐད་ཡིག་ཁག་20རྩ་གྲངས་ཅིག་ཡུ་རོབ་དང་དབུས་ད་ཤར་ཡུ་རོབ་དབུས་ཨེ་ཤི་ཡ་དང་འབྲེལ་བ་ཡོད་པའི་སྐད་ཡིག་ཁག་20རྩ་གྲངས་ཅིག་མཚམས་ཆ་བཅད། དེ་ནས་ལྷན་རྒྱས་ཚོ་མཁྱེན་མ་རེད་དེ་ཝར་ཇི་ནི་ཡ་ལ་Middle East Broadcastཟེར་ཡ་ཅིག་ཁ་ཆེ་ལུང་པ་ཚོ་རྒྱང་སྲིང་བྱས་རེད། གསར་འགོད་པ་ལས་བྱེད་གཅིག་པོ་1500། ཁ་ཆེ་ལུང་པ་དེ་ཚོའི་ནང་ད་གསར་འགོད་པ་གཅིག་ནས་1500 མི་3000ཞིག་གིས་ཆུ་ཚོད་24ཊི་ཝི་དང་རེ་ཌིའོ་དང་དེ་སྒོ་བརྒྱབ་རེད། ཨ་ནི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་མཁྱེན་གྱི་རེད་པ། ད་ཆུང་ངུ་རེད་དེ་སྐད་ཡིག་ཁག་དགུ་ཙམ་ཞིག་ཡོད་རེད། ཨ་ནི་Voice of Americaནང་ལ་སྐད་ཡིག་ཁག་47ཙམ་སྒོ་བརྒྱབ་ཡོད་རེད། ཁོ་དེ་འདྲ་ཡིན་ཙང་དེ་ད་སྲིད་འཛིན་ཊྲམ་གྱི་ལྟ་བ་ཨ་ནི་སྤྱི་མཐུན་ཚོགས་པའི་སྲིད་བྱུས་རེད་མ་གཞི་བོད་པ་ཚོས་མ་འགྲིག་དང་མ་འདོད་ཡོད་མེད་པ་དེ་བོད་མི་མང་གིས་མཁྱེན་དགོས་རེད་བསམ་གྱི་འདུག་ཁོས་དེའི་གསལ་བཤད་དེ་གནང་ཡག་གོ་སྐབས་ཅིག་ཁ་སང་Students for Free Tibet བོད་རང་དབང་སློབ་ཕྲུག་ཚོགས་པས་ཁོ་ཚོས་དམིགས་བསལ་བྱ་དགའ་ཅིག་གནང་འདུག་ག་ནིའུ་ཡོག་ད་ངས་པར་དེ་འདྲ་གཅིག་གཉིས་ཤིག་མཐོང་མ་སོང་། དེ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་དང་Voice of Americaགསར་འགོད་པ་ཚང་མ་ཐུགས་རྗེ་ཆེ། ད་བྱ་དགའ་རེད་ཤག་ཨ་ནི་དེའི་སྐབས་དེ་ད་ངས་ཆ་ཚང་ཧ་གོ་མ་སོང་སྟེ། VOAགི་སྐུ་ཚབ་གཅིག་ཚེ་རིང་སྐྱིད་རེད། ཨ་ནི་ཁོ་རང་གིས་འགྲེལ་བཤད་ག་རེ་བརྒྱབ་པ་རེད་ཟེར་ན། ད་ལྟ་བར་དུ་ང་ཚོ་ལས་ཀ་བྱེད་ཡག་གི་དམིགས་ཡུལ་གཙོ་བོ་དེ་བོད་མི་མང་ལ་ཕན་པ་ཅིག་དང་བོད་ནང་ལ་ཕྱིའི་གནས་ཚུལ་སྤྲད་ཐུབ་པ་འདི་ང་ཚོའི་ལས་འགན་གཙོ་བོ་སེམས་བྱས་ད་ལྟ་བར་དུ་བྱས་ཡོད། ད་ག་ནང་བཞིན་ང་ཚོས་བོད་མི་མང་བསམ་བྱས་ལས་ཀ་བྱས་པ་ནང་བཞིན་བོད་ནང་ནས་ཕྱི་ལོགས་ཡོད་པའི་རྒྱང་སྲིང་དུ་རིན་ཐང་ཆེན་པོ་བརྩིས། ཨ་ནི་ད་ལྟའི་སྐབས་དེ་མེད་དུས་སེམས་འཚབ་དང་དེ་འདྲ་ཆེན་པོ་ཡོད་རེད་ཟེར་བྱས་ཁོ་རང་གིས་འགྲེལ་བཤད་དེ་བསྐྱོན་པ་རེད། ཨ་ནི་ཁོ་རང་ཚེ་རིང་སྐྱིད་ ད་ང་ཚོ་ཡང་སི་ཊི་རི་ངར་ངག་དབང་བསྟན་འཛིན་ཟེར་མཁན་ཅིག་ཡོད་རེད། ཨ་ནི་ཁོ་རང་གིས་ད་ཅི་ངས་ད་ལྟ་ཞུ་ཡ་དེ་ད་ལྟ་ཊམ་སྲིད་གཞུང་གི་སྲིད་བྱུས་ཙམ་ཡིན་པ་མ་གཞི་ཨ་ནི་ང་ཚོ་ཚང་མས་ཧུར་ཐག་ལ་བྱེད་ཀྱི་ཡོད། ཨ་ནི་མཐའ་མ་དེ་ནིའུ་ཡོག་སྤྱི་མཐུན་ཚོགས་པ་རེད། ཨ་ནི་དབུས་བོད་མིའི་སྒྲིག་འཛུགས་ནས་བྱས་ནས་མར་ཚོགས་པ་སྐྱིད་སྡུག་ཁག་ཚང་མས་རྒྱབ་སྐྱོར་གནང་བ་དེ་ཐུགས་རྗེ་ཆེ། འདི་ནང་ནས་ཨ་མི་རི་ཀའི་ནང་ལ་ད་སྤྱི་མཐུན་ཚོགས་པ་ཡོད་རེད་པ། Tibetan American ཚང་མས་རྒྱབ་སྐྱོར་གནང་བ་དེ་ཐུགས་རྗེ་ཆེ། བོད་མི་མང་གིས་རྒྱབ་སྐྱོར་གནང་བ་དང་ཨ་ནི་གྲོས་ཚོགས་ནང་དོ་སྣང་ག་རེ་ཡོད་ས་ད་དུང་རྒྱབ་སྐྱོར་གནང་བ་ཡིན་ན། VOA སོགས་ཀྱི་བསྐྱར་གསོ་ཡོང་ཡག་གི་རེ་བ་འདུག་ཟེར་འདི་འདྲ་ཞིག་གསུངས་པ་རེད། ངས་ད་གནས་ཚུལ་དང་གསར་འགྱུར་དང་སྦྲགས་ནས་དམངས་གཙོའི་ཀ་བ་བཞི་པའི་སྐོར་འདི་དེ་རིང་སྐད་ཆ་ཞུས། སྤྱིར་ན་ང་ཚོ་དམངས་གཙོའི་ལས་འགུལ་འདི་ད་ངས་འགྲེལ་བཤད་རིང་པོ་རིང་པོ་ཞུ་མི་དགོས་པ་བྱས། རྒྱལ་བ་རིན་པོ་ཆེ་བཙན་བྱོལ་སྔ་མའི་གོང་ནས་མ་འོངས་བོད་ཀྱི་ཆབ་སྲིད་འགྲོ་སྟངས་དེ་དམངས་གཙོ་ཚད་ལྡན་ཅིག་འགྲོ་དགོས་པའི་དགོངས་བཞེས་ཡོད་པའི་ཐོག་ལ་ཨ་ནི་འགྱུར་བ་གནང་ཡག་གི་གོ་སྐབས་དང་དེ་འདྲའི་བཟང་པོ་ཅིག་མ་བྱུང་ཙང་བཙན་བྱོལ་ཕེབས་མ་ཐག་ཏུ་ཨ་ནི་མ་འོངས་བོད་དེ་ད་དམངས་གཙོའི་གནས་ཚད་ཚད་ལྡན་ཅིག་སྒང་འགྲོ་དགོས་འདུག་ཅེས་ད་ཚང་མས་མཁྱེན་གྱི་རེད་པ། རྩ་ཁྲིམས་ཀྱི་ཅིག་བཀའ་རྩོམ་ཞིག་གནང་བ་རེད་པ། ཁོས་འདི་དེ་དུས་ནས་བྱས་ནས་ད་བཙན་བྱོལ་ནང་ང་ཚོ་མི་ཉུང་ཤས་ཅིག་ནང་ཡོད་མ་རེད། དམངས་གཙོའི་འགྲོ་སྟངས་ཡག་པོ་མཁྱེན་གྱི་མ་རེད། སྤྱི་འཐུས་དང་པོ་དེ་ཚོ་རྡ་རམ་ས་ལར་ཕེབས་དུས་ད་སྤྱི་འཐུས་ལས་འགན་ག་རེ་རེད་ཟེར་དུས་གཞུང་གི་ལས་ཀ་ལ་ལྟ་རྟོག་བྱེད་དགོས་ཟེར་དུས་སྤྱི་འཐུས་རེད་ལས་ཁུངས་རེད་ན་དེ་བྱས་དངོས་གནས་རང་ད་ག་རེ་བྱེད་འདུག་ཟེར་གྱི་ཡོད་རེད། ད་ག་ཚོད་རེད་དངོས་སུ་རང་ད་ཡིན་ནའི་རིམ་པས་རིམ་པས་ང་ཚོའི་གནས་སྟངས་དེ་ཡར་ཕྱིན་པ་རེད། གང་ལྟར་གཅིག་ང་ཚོའི་དམངས་གཙོའི་ལམ་སྲོལ་འདི་ནང་ལ་དཀའ་ངལ་ཆེན་པོ་ཅིག་སྒང་ལ་ཡིན་ནའི་འབད་རྩོལ་དང་ཐབས་ཤེས་དྲག་ནས་རིམ་པས་རིམ་པས་ང་ཚོ་གོམ་པ་ག་རེ་བརྒྱབ་ཡོད་རེད། ཁོས་འདི་ང་ཚོ་ད་རིང་དེ་སྲུང་བརྩི་ཞུས་པ་ཡིན་ན་གཅིག་ཞུས་པ་ཡིན་ན་ང་ཚོའི་ཞབས་འདེགས་དེ་ཆུང་ཆུང་རེད་དེ་ང་ཚོ་ཁྱུག་ཙམ་ཞེ་དྲག་ཕན་ཡོད་མ་རེད་དེ། ཆེ་ས་ནས་གཟིགས་པ་ཡིན་ན་མ་འོངས་བོད་མི་རིགས་དང་བོད་ལུང་པ་བོད་རྒྱལ་ཁབ་ལ་ཕན་ཐོགས་ཡོད་པའི་ལས་འགུལ་ཆེན་པོ་ཅིག་ནང་ང་ཚོ་འདི་ནང་ཞུགས་ཡོད་རེད་བསམ། ཁོས་འདི་ཞུ་ཡ་ཡིན། ཨ་ནི་དམངས་གཙོའི་འགྲོ་སྟངས་ཀྱི་དགེ་སྐྱོན་མང་པོ་ནི་ད་ཚང་མས་གཟིགས་གསལ་རེད། ཨ་མི་རི་ཀའི་ནང་ད་ལྟ་འཁྲུག་ཆ་ཆེན་པོ་ཞིག་ཞུ་གཏོང་བ་ད་དམངས་གཙོའི་ཡོན་ཏན་ཆ་ནས་ང་ཚོ་སྔོན་མ་ནས་མང་པོ་གཟིགས་ཡོད་རེད། ད་སྐྱོན་ཆའི་ཆ་ནས་ད་ལྟ་མང་པོ་ཞིག་འཁྲུག་པོ་ཞིག་འདུག་ཨ། ཡིན་ནའི་དམངས་གཙོའི་ལས་འགུལ་དང་མ་འོངས་བོད་པའི་སྤྱི་ཚོགས་ཡག་པོ་ཡོང་ཡ་ལ་ང་ཚོ་ཚང་མས་འགན་འཁྱེར་དགོས་ཡོད་ན་ང་ཚོ་ཚང་མས་སྤྱི་པའི་ལས་ཀ་སྒང་ལ་ཤུགས་རྐྱེན་སྐྱོན་དགོས་རེད་བསམ་གྱི་འདུག་དཔེར་ན་ང་ཚོ་སྤྱི་པའི་ལས་ཀ་ཟེར་དུས་ད་དེ་དུས་དྲན་ཁག་ང་ཚོ་འཛོམས་དགོས་ཀྱི་ཡོད་ནའི་འདྲ། ཡང་ཚེས་བཟང་དུས་བཟང་འཛོམས་དགོས་ཀྱི་ཡོད་ནའི་འདྲ། འདི་མེད་ན་མཐའ་མ་ང་ཚོ་དེ་ག་རེད། ཀ་ཊར་གི་མེམ་བར་ཤིབ་ཌོ་ལར་10་མ་རེད། ལོ་གཅིག་ན་ཌོ་ལར་12་དེ་ལྟར་གནང་ཐུབ་ཐུབ་ཐུབ། ཡིན་ནའི་ཚང་མས་གནང་གི་མི་འདུག་ཨ་ནི་ད་ག་ནང་བཞིན་རྒྱལ་དོན་མ་དངུལ་ཡང་གཅིག་ཏུ་ཌོ་ལར་100་ཙམ་རེ་ཡིན་པ་ཆ་བཞག་དེ་ནས་ཉི་མ་རེ་ལ་སེན་50་ཙམ་རེད། ཨ་ནི་ང་ཚོ་ཚང་མས་མཁྱེན་གྱི་རེད་པ། ཀོ་ཧྥེ་གཅིག་འཐུང་ཡ་ཉེ་བའི་ད་ཌོ་ལར་10་གྲངས། ཨ་ནི་འདི་སྤྱི་པའི་འདི་ནང་ལ་གནང་དགོས་རེད་བསམ་ཆེ་ཆུང་མ་ལྟོས་པའི་སོ་སོའི་ལས་ཀ་བྱེད་ཀྱི་འདུག་ཁོས་འདི་དང་འབྲེལ་ནས་ངས་མཐའ་མའི་འབོད་སྐུལ་ཅིག་ཞུ་ཡ་དེ་ཡིན། ཁ་སང་དུ་བ་ངས་ངོ་ཤེས་པ་དང་དེ་འདྲའི་ཁག་ཏུ་དེ་གནས་ཚུལ་བཀྲམ་ཡོད། ཨ་ནི་ང་ཚོ་VOA་གི་ལས་བྱེད་ཀྱི་WhatsApp group ནང་དུ་བཀྲམ་ཡོད། ད་ལྟ་ཉི་མ་མི་ནང་རང་ལ་གི་འདི་བཞིན་དུ་འདུག་ཨ་མི་རི་ཀའི་གྲོས་ཚོགས་ད་ལྟ་ཝར་ཇི་ནི་ཡ་གི་གྲོས་ཚོགས་ཚོགས་མི་ཇེ་རི་ཀོ་ན་ལི་ཟེར་མཁན་ཁོ་རང་དགོངས་པ་རྫོགས་འདུག་ཨ། དེའི་ཚབ་གསར་པ་བྱེད་དགོས། ད་རེས་དམིགས་བསལ་འོས་བསྡུ་འདུག་ཚེས་8་རེད་9་རེད་ཅིག་9་རེད་བ། ཨ་ནི་ཁོ་རང་ཕལ་ཆེར་འོས་ཐོབ་ཡ་རེད། ཨ་ནི་ཉི་མ་ལགས་ཀྱིས་འདི་གསུངས་པ་རེད། ཁོ་རང་ཐོབ་ཡ་ཡིན་ཙང་དེ་བས་ཀྱང་ང་ཚོས་ཞལ་འདེབས་ཏོག་ཙམ་སྤྲད་བྱས་ན་རྗེས་མ་ང་ཚོ་དང་འབྲེལ་བ་ཡག་པོ་བྱུང་ན། ས་གནས་ས་ཐོག་གི་བོད་པ་ཚོ་ད་ཕན་བདེ་ཕན་བདེ་ཆེ་ས་ནས་ཕན་གྱི་རེད། ཁོ་རང་ལོ་ཆུང་ཆུང་རེད། ཨ་ནི་གཅིག་བྱས་ན་གྲོས་ཚོགས་ནང་ལོ་མང་པོ་བཞུགས་རེད། ཁོས་ངས་འབོད་སྐུལ་བྱས་བྱས་ཌོ་ལར་50་གནང་མཁན་ཌོ་ལར་100་གནང་མཁན་ཌོ་ལར་250་ཙམ་